ཁ་སང་ཕྱི་ཟླ་9པའི་ཚེས་24ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་སུ། ཡུཀ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདི་ནི་གྲོས་མོལ་གཅིག་པུའི་བརྒྱུད་ནས་ཐག་གཅོད་ཡོང་ཐབས་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། Putin has broken so many international norms and rules that he won't stop on his own. པུ་ཏིན་གྱིས་རྒྱལ་སྤྱིའི་ཁྲིམས་ལུགས་དང་སྒྲིག་གཞི་མང་པོ་ཞིག་ལ་ཕྱོགས་འགལ་བྱས་ཡོད་པར་བརྟེན། ཁོང་རང་ཉིད་ཀྱི་ངོས་ནས་དེ་དག་མཚམས་འཇོག་བྱེད་ཀྱི་མ་རེད། དམག་འཁྲུག་འདིའི་ནང་ལ་བཙན་རྒོལ་བྱེད་མཁན་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཁྲིམས་ལུགས་ལ་ཕྱོགས་འགལ་བྱེད་མཁན་དེ་ཨུ་རུ་སུ་དེ་ཉིད་ཡིན་པ་ངོས་ལེན་བྱེད་རྒྱུར། གནོན་ཤུགས་ཁོ་ན་བརྒྱུད་ནས་ཞི་བདེ་ཡོང་ཐབས་བྱེད་དགོས་པ་རེད། ང་ཚོས་ཡུཀ་རེན་གྱི་རང་སྲུང་ཐོབ་ཐང་དང་། ང་ཚོའི་རྒྱལ་སྲིད་མངའ་ཁོངས་ཀྱི་གཅིག་སྒྲིལ་དང་། ང་ཚོའི་རྒྱལ་ཁབ་འདིའི་རང་བཙན་བཅས་ལ་ངོས་འཛིན་དང་རྒྱལ་ཁ་ཐོབ་པ་དགོས་ཀྱི་རེད། Of our country. དེའི་བར་ན་ད་ལྟའི་ཆར་ལ་ཡུཀ་རེན་གྱིས་ངེས་གཏན་མེད་པའི་མ་འོངས་མདུན་ལམ་ཞིག་ལ་གདོང་ལེན་བྱེད་བཞིན་པ་དང་། དེང་སྐབས་ཡུཀ་རེན་གྱིས་ཨ་མི་རི་ཀའི་དམག་དོན་དང་དཔལ་འབྱོར་རྒྱབ་སྐྱོར་གྱི་རོགས་རམ་དེ་དག་ལ་རེ་ལྟོས་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། འདི་ལོའི་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་གལ་སྲིད་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་ཚེ། ཨ་མི་རི་ཀའི་གཞུང་གིས་ཡུཀ་རེན་གྱི་ཐོག་ལ་སྲིད་བྱུས་འདི་ལ་བསྒྱུར་བཅོས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས། དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུར་དམིགས་པའི་རྒྱལ་ཁའི་འཆར་གཞི་ཞེས་པ་དེ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་འོས་མི་གཉིས་ཀ་ལ་སྙན་འབུལ་ཞུ་རྒྱུ་ཡིན་ཅེས་གསུངས་ཡོད་ཀྱང་། འཆར་གཞི་འདིའི་ནང་དོན་གྱི་ཐད་ལ། འདི་ལོའི་ལོ་མཇུག་གི་གོང་དུ་ཡུཀ་རེན་གྱིས་འགོ་ཁྲིད་པའི་ཞི་བདེའི་སླད་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཐེངས་གཉིས་པ་ཞིག་འཚོགས་རྒྱུར་ཤུགས་རྐྱེན་བྱེད་ཀྱི་རེད་ཅེས་དང་། ཚོགས་འདུ་འདིའི་ནང་ལ་ཨུ་རུ་སུས་མགྲོན་འབོད་བྱ་རྒྱུ་ཡིན་ཅེས་གསུངས་པ་ལས། དེ་མིན་གྱི་ཞིབ་ཕྲ་གསུངས་མེད་པ་རེད། འོན་ཀྱང་སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོང་གི་རྒྱལ་ཁའི་འཆར་གཞི་ཞེས་པ་འདི་ལ། གལ་སྲིད་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་གནང་ཚེ། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཕྱི་འབྲེལ་འཐབ་ཇུས་ཀྱི་ཐོག་ནས་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་མོས་མཐུན་མི་བྱེད་ཀ་མེད་ཆགས་རྒྱུར་ཤུགས་རྐྱེན་ཆེན་པོ་ཞིག་ཡོང་གི་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་སྐུ་ཚབ་པ་ཝེ་སི་ལི་ནེ་པན་ཛི་ཡ་ཡིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་མགྲོན་འབོད་གནང་བ་འདི་ལ་ངོས་ལེན་མེད་པའི་གཏམ་བཤད་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ཨུ་རུ་སུའི་དམག་འཐབ་ལས་འགུལ་འདིའི་ནང་ལ་རོགས་རམ་གྱི་གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རྣམ་གཉིས་ཀྱི་དབར་ལ་རྩོད་གླེང་བྱུང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།